འབྲི་ཆུ་རིང་མོ་བརྒལ་ཏེ་ཆབ་མདོའི་འཇོ་མདའ་རུ་འབྱོར། འདི་ནི་དེང་གི་བཤད་ཚུལ་ཏེ། གནའ་སྔ་མོ་འདི་ཡང་སྡེ་དགེ་རྒྱལ་པོའི་མངའ་རིས་སུ་གཏོགས་པར་འདུག། འཇོ་མདའི་གཏེར་སྟོན་ཡུལ་ཚོ་ཟེར་བ་རུ་ཁྲ་བོ་ཐང་ཟེར་བ་ཞིག་འདུག་ཅིང་། གནས་དེ་རུ་ཡུལ་དེའི་དགོན་གྲོང་གཉིས་ནས་དབྱར་སྐྱིད་གཏོང་གི་འདུག། དགོན་གྲོང་གཉིས་མཉམ་དུ་དབྱར་སྐྱིད་གཏོང་བའི་སྲོལ་འདི་ནི་ཉེ་བའི་ལོ་ཤས་རིང་གསར་དུ་དར་བ་ཞིག་ཀྱང་ཡིན་པར་འདུག། གཏེར་སྟོན་དགོན་ཟེར་ན་མང་བོས་མི་ཤེས་སྲིད་མོད། འཛམ་གླིང་སྟེང་གི་ཆེས་བདེ་སྐྱིད་ལྡན་པའི་མི་སྟེ་ཡོངས་དགེ་མི་འགྱུར་རིན་པོ་ཆེ་ཟེར་ན་ཀུན་ལ་གསལ་ཆ་ཡོད་སྲིད། དགོན་པ་དེ་ནི་ཏག་ཏག་ཁོང་གི་གདན་ས་ཡིན་པར་བཤད། ཁྲ་བོ་ཐང་དུ་ཚོ་བ་བརྒྱད་ནས་མཉམ་དུ་དབྱར་སྐྱིད་གཏོང་གི་འདུག་པས། དེར་ལྟོས་བཅོས་སུ་མི་ཡང་མང་བོ་འདུག་ལ། ཡུལ་མི་དག་གི་སྐད་ཆ་དང་ཆ་ལུགས་ཐམས་ཅད་སྡེ་དགེ་རང་རེད། ཕྱོགས་ཡར་མར་ནས་ཡོང་བའི་ཚོང་བ་དང་ཚོང་ཁང་ཡང་མང་བོ་རེད། ཡུལ་འདི་ནས་ཀྱང་ཉིན་ཁ་ཤས་ལ་གླུ་ལེན་བྲོ་རྡུང་སོགས་ཀྱི་རིག་གསར་ལ་ལྟ་ཞོར་དུ་ཁོ་ཧྥེ་རེ་བཙོང་བཞིན་ཡོད། ཡུལ་འདིའི་ཡུལ་མི་དག་གི་ཆས་དང་ཆ་ལུགས་མ་འགྱུར་བ་ཙམ་མ་ལགས་ཏེ། སྐད་ཀྱི་བཙན་ས་ཡང་ཅུང་བཟུང་འདུག་སྙམ་པས་རང་ཡུལ་དུ་སླེབས་འདྲའི་ཚོར་སྣང་ཞིག་ཀྱང་སྟེར། འབྲོག་ས་འདི་མང་བོའི་མཐོང་ལམ་དུ་མི་མངོན་པའི་ས་ཁུག་ལྟ་བུར་འདུག་མོད། ཐང་ཆེ་ཞིང་ཡུལ་མི་དག་གི་གཤིས་རྒྱུད་ཡག་པས་འདི་རུ་ཡོང་བ་ཡང་སྐྱིད་པོ་གཏོང་སྟངས་ཤིག་ནི་རེད་ཨང་སྙམ་པ་དྲན་བྱུང་ངོ་།